ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་ཡིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ང་ཚོས་ཡང་འགོ་ནས་སློབ་ཚན་གསར་པ་ཅིག་ད་དེ་རིང་གི་སློབ་ཚན་དེ་སྤྱིར་བཏང་ང་ཚོ་བསྐྱར་ཟློས་ཀྱི་སློབ་ཚན་དང་ཆད་ལྷག་གི་སློབ་ཚན་ཆགས་ཀྱི་ཡོད། འདི་ལ་is it, am I འདྲ་དང་are you ཟེར་དང་འདི་འདྲ་ཞིག་སྐོར་ལ་ཡོད་རེད་བ། འདི་གི་དྲི་བ་ཅིག་is, am, are འདི་ཚོ་གི་དྲི་བ་བཏང་ཡ་ཅིག་དེ་ག་ནང་བཞིན་གྱི་do དང་does གཉིས་ཀྱི་དྲི་བ་བཏང་ཡ་ཅིག་ཡོད་རེད་བ། འོ་འདི་གི་སྐོར་ལ་རེད། དེ་རིང་གི་སློབ་ཚན་དེ། ད་དེ་ལ་ངས་it བཞག་ཡ་དེ་ག་རེ་ཟེར་ན། ཨ་ནི་བརྗོད་བྱ་བྱེ་བྲག་ཅིག་བཞག་ཡོད་རེད་བ། ད་འདི་ནང་ལ་བརྗོད་བྱ་ག་རེ་བས་སླེབས་སྲིད་ཀྱི་རེད། མོ། ཁོ། བཀྲ་ཤིས། ཚེ་རིང་། ཁོ་ཚོ། ང་ཚོ། ག་རེ་བས་སླེབས་སྲིད་ཀྱི་རེད། ད་འདི་གསུམ་དེ་ང་ཚོ་གི་is, am, are, is, am, are གསུམ་འདི་ང་ཚོ་གི་སྤྱིར་བཏང་སྦྱངས་ཚར་བ་རེད། དེ་གི་སློབ་ཚན་ད་ལྟ་དེ་སློབ་ཚན་བཞི་པ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་སློབ་ཚན་is, am, are གཅིག་པོ་གི་སྐོར་ལ་སློབ་ཚན་ཚར་བཞི་ཁྲིད་ཀྱི་ཡོད། མང་པོ་གཅིག་གིས་ནོར་འཁྲུལ་བྱེད་ཀྱི་འདུག་དེ་བེད་སྤྱོད་བཏང་ཤེས་ཀྱི་མི་འདུག་དེ་བཞིན་དེ་རིང་འགོ་ནས་ཡང་བསྐྱར་ཅིག་ངས་དེ་ནས་ཕར་ཁྲིད་འཆར་བྱེད་ཀྱི་ཡོད་རེད་བ། ད་ག་རེ་ཟེར་བ་ཡིན་ན། is, am, are འདི་དེ་ང་ཚོ་གི་བྱ་ཚིག་མཉམ་དུ་བེད་སྤྱོད་བཏང་དུས་ང་ཚོ་གི་ངེས་པར་དུ་ག་རེ་བྱེད་བཞིན་གྱི་བྱ་ཚིག་མཉམ་དུ་བེད་སྤྱོད་བཏང་གི་རེད་མ་གཏོགས་པས། ཨ་ནི་བྱ་ཚིག་རྐྱང་པ་ལ་བེད་སྤྱོད་བཏང་གི་མ་རེད། རེད་བ། བྱེད་བཞིན་གྱི་བྱ་ཚིག་ལབ་དུས་ང་ཚོ་བོད་ཡིག་གི་ནང་ལ་ཡིན་ན་བྱ་ཚིག་གི་མཐའ་དེ་ལ་བའོ་ཞ་གི་གུ་ཞི་ན་བཞིན། ཡང་མིན་ན་བྱེད་མུས། བྱེད་བཞིན། ར། འདི་འདྲ་ཞིག་སྒང་ལ་ཨིན་ཇི་ལ་ཡིན་པ་ཡིན་ན་བྱ་ཚིག་གི་མཐའ་ཁ་དེ་ལ་ཡིན་གཅིག་མིན་གཅིག་ing དགོས་པ་འདྲ་ཞིག་དཔེར་ན་འདི་ལ་singing འདྲ་ཞིག singing ཟེར་དུས་གཞས་གཏོང་བཞིན་པ་འདྲ་ཞིག་རེད་བ། dancing འདྲ་ཞིག་བྲོ་འཁྲབ་བཞིན་པ་འདྲ་ཞིག་འོ་འདི་འདྲ་གི་རེད་བ། ད་གང་ལྟར་is, am, are འདི་གསུམ་དེ་བྱ་ཚིག་མཉམ་དུ་བེད་སྤྱོད་བཏང་བ་ཡིན་ན་ངེས་པར་དུ་དྲི་བ་བཏང་ན་རེད། དྲི་བ་བཏང་ན་རེད། དེ་ག་ནང་བཞིན་གྱི་དགག་ཚིག་ལ་བརྒྱབ་ན་རེད། ག་འདྲས་བྱས་པ་ཡིན་ན་རེད། བྱ་ཚིག་མཉམ་དུ་འགྲོ་དུས་ཡིན་གཅིག་མིན་གཅིག་བྱ་ཚིག་དེ་ག་རེ་དགོས་རེད། ing ཅན་གྱི་བྱ་ཚིག་དགོས་རེད། ing ཅན་གྱི་བྱ་ཚིག་ལབ་ན་མ་ང་ཚོ་བོད་སྐད་ཀྱི་ནང་ལ་བྱེད་བཞིན་གྱི་བྱ་ཚིག་དེ། བྱེད་བཞིན་གྱི་བྱ་ཚིག་ཡིན་ན་ད་ལྟ་བ་ཡིན་པའི་ངེས་པ་ཡོད་མ་རེད། ད་ཡིན་ན་is, am, are མཉམ་དུ་བྱེད་བཞིན་གྱི་བྱ་ཚིག་བེད་སྤྱོད་བཏང་བ་དེ་བྱ་ཚིག་ཐམས་ཅད་དེ་ག་རེ་རེད། བྱེད་བཞིན་གྱི་བྱ་ཚིག་རེད། ག་རེ་བྱས་ན་is, am, are འདི་གསུམ་དེ་ད་ལྟ་བའི་གི་བྱ་ཚིག་གི་རོགས་པ་རེད། རེད་བ། ལགས་སོ། འདི་ཡིན། ད་ང་ཚོ་བྱེད་བཞིན་གྱི་བྱ་ཚིག་ལབ་དུས་སྤྱིར་བཏང་ད་ལྟ་བ་ཡིན་པའི་ངེས་པ་རྩ་བ་རང་ནས་ཡོད་མ་རེད་བ། སང་ཉིན་འདིའི་དུས་ཚོད་ལ་ང་ཁ་ལག་ཟ་བཞིན་པ་ཡིན་གྱི་རེད་ཟེར་དུས་བྱེད་བཞིན་གྱི་བྱ་ཚིག་ཆགས་ཀྱི་ཡོད་རེད་དེ་ད་ལྟ་བ་མ་རེད། ཁ་སང་འདིའི་དུས་ཚོད་ཆུ་ཚོད་12ལ་ང་མོག་མོག་ཟ་བཞིན་པ་རེད་འདྲ་ཞིག་ལབ་པ་ཡིན་ན་འདི་ཡང་བྱེད་བཞིན་གྱི་བྱ་ཚིག་རེད་དེ་ད་ལྟ་བའི་གི་བྱ་ཚིག་མ་རེད། དེ་ཚོ་མཉམ་དུ་ཨ་ནི་is, am, are བེད་སྤྱོད་བཏང་གི་མ་རེད། ད་ད་ལྟ་བའི་གི་བྱེད་བཞིན་གྱི་བྱ་ཚིག་ཐམས་ཅད་ལ་ཨ་ནི་འདི་གསུམ་དེ་ཚིག་གྲོགས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རེད་བ། འདི་ཚོ་གི་ཐོབ་ཐང་དེ་སྐོར་ལ་ང་ཚོ་གི་སློབ་ཚན་སྔོན་མ་ཁྲིད་ཚར་བ་རེད། ད་དེ་རིང་འགོ་ནས་ཅིག་ཡག་པོ་ཅིག་ཞུས་བཞག་ན་འགྲིག་འདུག are དེ་ང་ཚོ་གི་མང་ཚིག་དང་you ལ་འཇུག་གི་ཡོད་རེད་བ། are དེ་ག་ལ་འཇུག་གི་རེད། མང་ཚིག་དང་you། you དེ་མང་ཚིག་མ་རེད། ཡིན་ན་ཡང་དེ་ལ་are ཐོབ་ཀྱི་རེད། དེ་ལས་གཞན་པའི་གི་བརྗོད་བྱ་མང་ཚིག་ག་རེ་ཡིན་པ་ཡིན་ན་are ཐོབ་ཀྱི་རེད། ཨ་ནི་is དེ་བརྗོད་བྱ་ཉུང་ཚིག་དེ་ཚོ་ལ་ཐོབ་ཀྱི་རེད། ཉུང་ཚིག་ལ་མི་ཐོབ་པའི་དེ་ག་རེ། you ལ་ཐོབ་ཀྱི་མ་རེད། ག་རེ་བྱས་ཟེར་ན་you ལ་are ཐོབ་འགྲོ་གི་རེད། I ལ་ཐོབ་ཀྱི་མ་རེད། ག་རེ་བྱས་ན་I ལ་am། I དེ་am མཉམ་དུ་འགྲོ་གི་རེད། you དང་I གཉིས་ཆ་དེ་འདི་རེད་བ། ང་ཚོ་ག་རེ་ཟེར། ཉུང་ཚིག་རེད་བ། ཉུང་ཚིག་རེད་དེ་ཡིན་ན་is འགྲོ་གི་མ་རེད། ཁོ་གཉིས་ལ་སོ་སོ་གི་ཚིག་གྲུབ་ཡོད་དེ་རེད། ཚིག་གྲོགས་ཡོད་དེ་རེད་བ། ད་དེ་ལས་གཞན་པའི་གི་བརྗོད་བྱ་ཉུང་ཚིག་ཁྱེད་རང་འཛམ་བུ་གླིང་འདིའི་ནང་ལ་གི་བརྗོད་བྱ་ག་རེ་ཡོད་པ་ཡིན་ན་ཉུང་ཚིག་ཐམས་ཅད་ལ་is ཐོབ་ཀྱི་རེད། མང་ཚིག་ཐམས་ཅད་ལ་are། ཨ་ནི་am དེ་I གཅིག་པུ་མཉམ་དུ་འགྲོ་གི་རེད། དེ་འདྲ་རེད། ད་is, am, is, am, are གི་བེད་སྤྱོད་དང་བརྗོད་པ་འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ང་ཚོས་ཉིན་ཉི་མ་བཤད་ས་རེད། ཁྱེད་རང་བརྗོད་བྱ་དེ་བརྗོད་བྱ་ཡིན་པ་སྟོན་བྱེད། ད་ད་ལྟ་བ་ཁོ་ན་ལ་རེད། ད་is, am, are གི་ལས་ཀ་དེ་ད་ལྟ་བ་ལ་རེད་བ། བརྗོད་བྱ་དེ་བརྗོད་བྱ་དེ་ཡིན་པ་སྟོན་བྱེད་རེད་བ། དཔེར་ན་ང་མི་ཡིན་ལབ་དུས་ང་མི་ཡིན་པ་སྟོན་བྱེད་ཀྱི་ཚིག་དེ་ག་རེ་བཏང་དགོས་རེད། འདི་གསུམ་གང་རུང་གིས་སྟོན་དགོས་ཀྱི་ཡོད་རེད། བརྗོད་བྱ་ང་ཡིན་དུས་I རེད་བ། I am ལབ་དུས་I am ཟེར་དུས་ང་ཡིན་ཟེར་གྱི་ཡོད་རེད། ད་འདི་རྗེས་ལ་ག་རེ་ཡིན་པ་དེ་ཁྱེད་རང་རྒྱབ་ལ་བརྗོད་ཡ་རེད། I am བཀྲ་ཤིས། ང་བཀྲ་ཤིས་ཡིན་ཟེར་ཡིན་སྟོན་བྱེད་དེ་འདི་ཆགས་ཀྱི་ཡོད་རེད། རེད་བ། ད་དེ་རིང་གི་ད་འདི་ང་ཚོ་ཞོར་འཕྲོས་གསལ་འདེབས་ཀྱི་ཚུལ་དེ་ཡིན། ད་དེ་རིང་གི་ང་ཚོ་བརྗོད་བྱ་དེ་མ་རེད། དེ་རིང་ང་ཚོ་ག་རེ་དྲི་བ་བཏང་སྟངས་དེ། དྲི་བ་བཏང་སྟངས་ང་ཚོ་དེ་ལ་do you ཟེར་དང་are you ཟེར་ཞིག་གཉིས་ཡོད་རེད། Do you play football? Are you play football? ལབ་ཡ་ཅིག་ཡོད་མ་རེད། རེད་བ། ད་དེ་ལ་ང་ཚོས་བལྟས་ན་དེ་you are ཟེར་བ་ཡིན་ན་ང་ཚོ་གི་ལན་ཆགས་ཀྱི་ཡོད་རེད། དྲི་བ་ཆགས་ཀྱི་ཡོད་མ་རེད། You are ཟེར་ན་ཁྱེད་རང་རེད། ད་འདི་དེ་ང་ཚོས་ཕ་འདི་ཨ་ལོག་བརྒྱབ་བྱས་are དེ་སྔོན་ལ་བརྒྱབ། You དེ་རྗེས་ལ་བརྒྱབ། རེད་བ། ཚིག་གྲོགས་ཀྱི་བྱ་ཚིག་གི་རོགས་པ་ཚིག་གྲོགས་དེ་སྔོན་ལ་བརྒྱབ། བྱེད་པ་པོ་དང་བརྗོད་པ་བརྗོད་བྱ་དེ་རྗེས་ལ་བརྒྱབ་པ་ཡིན་ན། བྲི་བ་བྱ་རྒྱུ་ཡོད་རེད། བྱེད་པ་པོའམ་བྱ་ཚིག་དེ་བྱེད་པ་པོའམ་བརྗོད་བྱ་དེ་སྔོན་ལ་བརྒྱབ། འདིའི་རོགས་པ་བྱ་ཚིག་དེ། བྱ་ཚིག་གི་རོགས་པ་are་དེ་རྗེས་ལ་བརྒྱབ་པ་ཡིན་ན་དྲི་ཚིག་ཆགས་ཀྱི་ཡོད་རེད། རེད་བ། དེ་ནས་ཅི་འགྲོ་རེད། ད་དཔེར་ན་འདི་ནང་ལ་ཡིན་ན་ང་ཚོས་དཔེ་མཚོན་ཅིག་ཞུ་བ་ཡིན་ན། You are my friend. You are my friend. ད་དེ་སྟབས་བདེ་མོ་ཞེ་དྲག་རེད། ད་ཚིག་གྲུབ་བཟོས། You are་ཟེར་ན་ཁྱེད་རང་རེད་ཟེར་གྱི་ཡོད་རེད། ག་རེ་རེད། My friend. ངའི་གྲོགས་པོ། ད་ག་རྐྱང་ཡོད་མ་རེད། གསུམ་མ་གཏོགས་ཡོད་མ་རེད་དེ། གཅིག་གཉིས། ད་འདི་ལ་བརྗོད་བྱ་རྗོད་བྱེད་དེ་ག་རང་རེད་རོ། བརྗོད་བྱ་ག་རེ། You ཁྱེད་རང་རེད་ད། ཁྱེད་རང་རེད། ག་རེ་རེད། ངའི་གྲོགས་པོ་རེད་ད། My friend. You are my friend. སྟབས་བདེ་མོ་ཞེ་དྲག་འདུག་བ། ད་ང་ཁྱོད་ཀྱི་གྲོགས་པོ་རེད་པས་ཟེར་ན་དྲི་བ་བཏང་ཡིན་ན། ད་འདི་ང་ཚོ་གི་ད་ག་རང་དེ། བྱེད་པ་པོ་དེ་རྗེས་ལ་བརྒྱབ། བྱེད་པ་པོའམ་བརྗོད་བྱ་ཟེར་ན་ག་རེ་ལབ་ན་འདི་སྔོན་ལ་འདི་ཁྱད་གཞི་ཟེར་ན་ག་རེ་ལབ་འདི་རྗེས་ལ་བརྒྱབ། འདི་རོགས་པ་am་དེ་སྔོན་ལ་བརྒྱབ་པ་ཡིན་ན་ཏག་ཏག་དྲི་བ་ཆགས་ཀྱི་ཡོད་རེད། Am I་ཟེར་ན་ང་རེད་པས། I am་ལབ་ན་ང་ཡིན། Am I་ཟེར་ན་ང་རེད་པས། Am I་ང་རེད་པས། ག་རེ་རེད་པས། Your friend. ཁྱེད་རང་གི་གྲོགས་པོ། Your་ཟེར་དུས་ཁྱེད་ཀྱི་ཟེར་གྱི་ཡོད་རེད་བ། ཁྱེད་དེ་ལ་ཁྱེད་ལ་འབྲེལ་སྒྲ་ཀྱི་རྒྱབ་ཏུ་ཨིན་ཇི་ནང་ལ་your་ལབ་ནས་ཆགས་ཀྱི་ཡོད་རེད། Your friend. ཁྱེད་རང་གི་གྲོགས་པོ། Am I your friend? Am I་ང་རེད་པས། ག་རེ་རེད་པས། Your friend. ཁྱེད་རང་གི་གྲོགས་པོ། ང་ཁྱེད་རང་གི་གྲོགས་པོ་རེད་པས། སྟབས་བདེ་མོ་ཞེ་དྲག་འདུག་བ། ད་འདི་གཉིས་ཆ་དེ་ག་རེ་རེད། ང་ཚོ་གི་རང་བཞིན་གྱི་ཚིག་གྲུབ་རེད། རང་བཞིན་གྱི་ལབ་དུས་བྱ་ཚིག་མ་ཡིན་པ་བྱས། ད་ང་ཚོ་is am are་དེ་བྱ་ཚིག་ལ་ཡང་བེད་སྤྱོད་བཏང་གི་ཡོད་བ། བྱ་ཚིག་ལ་བེད་སྤྱོད་བཏང་དུས་ག་རེ། བྱེད་བཞིན་གྱི་བྱ་ཚིག་ལ་བེད་སྤྱོད་བཏང་གི་ཡོད་རེད། དེ་ཡང་ད་ལྟ་བའི་གི་བྱེད་བཞིན་གྱི་བྱ་ཚིག་ལ་བེད་སྤྱོད་བཏང་གི་ཡོད་རེད། དཔེར་ན། She is. མོ་འདུག་ཡང་མིན་ན་མོ་རེད། རེད་བ། ང་ཚོ་གི་is am are་དེ་ཁྱེད་རང་གི་ས་ཆ་ག་བ་ཞིག་ལ་ཡོད་པ་སྟོན་བྱེད་དེ་ཡང་བེད་སྤྱོད་བཏང་གི་ཡོད་བ། བྱ་བ་གང་ཞིག་བྱེད་མུས་ཡིན་པ། བྱེད་བཞིན་གྱི་ཡིན་པའི་རྣམ་པ་ལ་ཡང་བེད་སྤྱོད་བཏང་གི་ཡོད་བ། ཁྱེད་རང་གང་ཞིག་ཡིན་པ་སྟོན་བྱེད་ལ་ཡང་བེད་སྤྱོད་བཏང་གི་རེད། ད་དཔེར་ན། She is. ཁྱེད་རང་འདུག་མ་རེད། མོ་འདུག་ཡང་མིན་ན་མོ་རེད། Singing. ད་མོ་གཞས་གཏོང་བཞིན་པ་རེད་ལབ་ན་འགྲིག་ཡོད་རེད། མོ་གཞས་གཏོང་བཞིན་འདུག་ལབ་ན་འགྲིག་ཡོད་རེད་བ། Singing་ཟེར་དུས་གཞས་གཏོང་བཞིན་པ་ཟེར་གྱི་ཡོད་རེད། Sing་ཟེར་དུས་གཞས་བཏང་བ་ལ་sing་ཟེར་གྱི་རེད་བ། དེ་ནི་singing་ཟེར་དུས་གཞས་གཏོང་བཞིན་པ། She is singing་ཟེར་དུས་མོ་གཞས་གཏོང་བཞིན་འདུག་ད་འདི་བརྗོད་པ་དེ་ག་ཚོད་བེད་སྤྱོད་བཏང་དགོས་ཀྱི་རེད། ཕར་ལ་ཨ་ཅག་ཅིག་ཡོད་པ་ཅིག་རེད་བ། བུ་མོ་ཞིག་ཡོད་པ་ཅིག་ལག་པ་ལ་སྒྲ་སྦུག་ཅིག་ཟིན། ད་ཨིན་ཇི་ཞིག་རྒྱ་གར་ཞིག་ག་རེ་ཟེར་ན། གཞས་ག་རེ་བཏང་གི་ཡོད་པ་ཡིན་ན་ར། མིག་དམར་སྒྲོལ་མ་བུ་མོ་སྒྲོལ་མ་ཁྱེད་རང་གི་མིང་ག་རེ་རེད་ཟེར་ན། ད་གཞས་ག་རེ་བཏང་གི་ཡོད་པ་ན་གཏོང་བཞིན་པ་ཕ་གི་ལས་ཀ་བྱེད་བསྡད་ཡོད་ན། ད་ཁྱེད་རང་གིས་འདི་བརྗོད་པ་དེ་བཟོ་ཆོག་རེད། She is singing. དེ་ལ་འདིའི་རྗེས་ལ་བྱ་བའི་ཡུལ་གོ་གི་ཡོད་རེད། ད་ད་དུང་གཞས་ག་རེ་གཏོང་བཞིན་འདུག She is singing a Tibetan song. She is singing. མོས་གླུ་ལེན་བཞིན་འདུག་གླུ་ག་རེ། དེ་ལ་དེར་བྱ་ཚིག་ལ་དཔག་པའི་བྱ་བའི་ཡུལ་དེ། གཞས་ལབ་དུས་བོད་གཞས། ཨིན་ཇི་གཞས། རྒྱ་གཞས། གཞས་མ་གཏམ་གྱི་གཞས། རྐྱང་གཞས། མཉམ་གཞས་ལབ་ཀྱི་རེད་བ། བྱ་བའི་ཡུལ་ལ། Singing apple, banana་ལབ་ཀྱི་མ་རེད་བ། བྱ་ཚིག་ལ་དཔག་པའི་གི་བྱ་བའི་ཡུལ་ཅིག་དེ་ལ་རྒྱབ་དགོས་ཀྱི་ཡོད་རེད། Singing་ཟེར་དུས་གཞས་གཏོང་བཞིན་པ། གླུ་ལེན་བཞིན་པ། གླུ་ལེན་བཞིན་པ་དེ་ག་རེ། གླུ་ལེན་པ་རེད། གླུ་ལེན་པའི་གི་ང་ཚོ་བྱ་བའི་ཡུལ་ལ་ག་ལབ་ཀྱི་རེད། ད་རྒྱ་གཞས། བོད་གཞས། རྐྱང་གཞས། མཉམ་གཞས་མང་པོ་ཡོད་རེད་བ། དེ་ཚོ་ལབ་ཀྱི་རེད། She is singing. མོས་གླུ་ལེན་བཞིན་འདུག་ད་མོ་གླུ་ལེན་བཞིན་འདུག་ལབ་ར། ད་མི་གཅིག་གིས་དྲི་བ་དྲིས་རེད། Is she dancing too? ད་འདི་too་དེ་ང་ཚོ་ཁ་སང་སྦྱངས་ཚར་ཡིན་པ། ཡང་ལབ་ཡ་དེ་ཡིན་པ། ཁ་སང་ཁ་ཉིན་སློབ་ཚན་འདི་ནང་སྦྱངས་ཚར་རེད་ད། དེ་རིང་ལབ་ཀྱི་མེད་ད། Is she dancing? ད་དེ་ལ་བྱེད་པ་ལོག་རེད་དེ། Is་དེ་ཕར་འགྲོ། She་དེ་ཚུར་སླེབས་སོང་ཨ། ད་ག་རེ་ཆགས་རེད། ཏག་ཏག་དྲི་བ་ཆགས་ཀྱི་ཡོད་རེད། Is she་ཟེར་ན་མོ་རེད་འདུག་གས། ཡང་མིན་ན་མོ་འདུག་གས། ཡང་མིན་ན་མོ་བྱེད་བཞིན་འདུག་གས། Is she dancing? མོས་བྲོ་འཁྲབ་བཞིན་འདུག་གས། Too་དེ་ག་རེ། བྲོ་ཡང་ལབ་ཡ་དེ་རེད། ད་གླུ་ལེན་བཞིན་འདུག་ལབ་དུས། ངས་ད་ངས་ལབ་རེད་ད། མོ་གླུ་ལེན་བཞིན་འདུག་ལབ་དུས་ཁྱོད་ང་ལ་དྲི་བ་དྲི་གི་རེད་བ། མོ་བྲོ་ཡང་འཁྲབ་བཞིན་འདུག་གས། ད་ཡང་ལབ་ཡ་དེ་འདི་ལས་ཆགས་ཀྱི་ཡོད་རེད་བ། Is she dancing too? མོ་བྲོ་ཡང་འཁྲབ་བཞིན་འདུག་གས། Too་དེ་ང་ཚོ་ག་དུས་ཡིན་ན། ཚིག་གྲུབ་ཀྱི་མཇུག་ག་དེ་ལ་བེད་སྤྱོད་བཏང་གི་རེད་མ་གཏོགས་ཨར་ཀ་ཨར་ཀ་བར་ཐག་བར་ཐག་དེ་ལ་འཇུག་ཡས་ཀྱི་ལུགས་སྲོལ་ཅིག་ཡོད་མ་རེད་བ། འོ་དེ་བསམ་བློ་དེ་ཤེས་པར་ངེས་པར་བཞག She is singing་ཟེར་དུས། མོས་གླུ་ལེན་བཞིན་འདུག Is she dancing་ལབ་དུས་མོས་བྲོ་འཁྲབ་བཞིན་འདུག་གས། Is she dancing too? མོས་བྲོ་ཡང་འཁྲབ་བཞིན་འདུག་གས། སྟབས་བདེ་མོ་ཞེ་དྲག་འདུག་བ། འདི་ལ་ང་ཚོ་གི་སྡོམ་ཅིག་བྲིས་ཡོད་རེད། Are, is, am་མཉམ་དུ་བྱ་ཚིག་ཡོད་པ་ཡིན་ན་ངེས་པར་དུ་བྱེད་བཞིན་གྱི་བྱ་ཚིག་བྱེད། བྱེད་བཞིན་ལ་ཡང་ད་ལྟ་བའི་གི་བྱེད་བཞིན་གྱི་བྱ་ཚིག་བྱེད་རེད་བ། ལགས་སོ། འདི་གི་སྡེ་ཚན་འདི་ཆ་ཚང་བ་བྱེད། ད་འདི་རྗེས་ལ་ང་ཚོ་do་དང་does། Do་དང་does་གི་སློབ་ཚན་དེ་ཡང་ང་ཚོ་ཁྲིད་ཚར་རེད། Do་ཟེར་དུས་ག་རེ། Does་ཟེར་དུས་ག་རེ། དེ་ཁྲིད་ཚར་རེད། ད་དེ་ལ་ང་ཚོ་is, am, are་དེ་ནང་དོན་གཅིག་པ་ཡིན་པ་ལ་འཇུག་ས་ཀྱི་ཡུལ་ཁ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 ་ལ་འཇུག་གི་ཡོད་རེད། དེ་ག་ནང་བཞིན་གྱི་do་དང་does་གཉིས་ལ་ནང་དོན་ཁྱད་པར་རྩ་རང་ནས་ཡོད་མ་རེད། དུས་ཀྱི་ཁྱད་པར་རྩ་རང་ནས་ཡོད་མ་རེད། ག་རེ་ལ་ཁྱད་པར་ཡོད་རེད་ཟེར་ན། བྱེད་པ་པོ་ལ་བལྟས་ནས་ཨ་ནི་འཇུག་སྟངས་དེ་ཁྱད་པར་ཡོད་རེད། དཔེར་ན་ང་མི་རེད་འགྲོ་ཞིག་ལུགས་སྲོལ་ཞེ་དྲག་ཡོད་མ་རེད། ང་མི་ཡིན་ལབ་ཀྱི་རེད་བ། ཡིན་དང་རེད་གཉིས་དེ་ནང་དོན་གཅིག་པ་རེད། ཁོ་མི་ཡིན་ལབ་ཡ་ལུགས་སྲོལ་མེད་རེད། ཁོ་མི་རེད། ང་མི་ཡིན་ཟེར་དེ་ནི་འགྱུར་འགྲོ་གི་འདུག་བ། བྱེད་པ་པོ་ལ་ང་ཚོ་བརྗོད་བྱ་ལ་ལྟ་ནི་ཨ་ནི་ག་རེ་ཟེར་ན་ཚིག་འགྱུར་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་རེད། Do དང་does ཡང་ད་ག་རང་རེད། ང་ཚོ་ཉེ་བ་ལབ་ཚར་བྱས། ད་do ཟེར་དུས་ག་རེ་རེད། ནང་དོན་ག་རེ་ཟེར། Do ཟེར་དུས་བྱ་བ་བྱེད་པ་ཙམ། བྱེད་པ་ཟེར་གྱི་རེད། ད་བྱེད་པ་དེ་ལ་ཟ་བ་འཐུང་བ་ཉལ་བ་གོན་པ་བྲིས་པ་ཀློག་པ་ཡི་གེ་མང་པོ་ཡོད་རེད་བ། དེ་ག་ནང་བཞིན་do དང་does གཉིས་པ་གི་ནང་དོན་ག་རེ། བྱེད་པ། ད་ག་ཙམ་རེད། ད་ང་ཚོ་ཚིག་གྲུབ་ལ་བེད་སྤྱོད་བཏང་དུས་ག་རེ། ད་ལྟ་བ་རྐྱང་པ་ལབ་ཡ་དེ་རེད། ད་ལྟ་བ་རྐྱང་པ་སློབ་ཚན་ཁྲིད་ཚར་རེད། ད་དེ་ནས་ཞེ་དྲག་ཞེ་དྲག་དངོས་གནས་འདི་ངོ་སྤྲོད་ཞུ་གི་མེད། ད་ད་ལྟ་བ་རྐྱང་པ་ཟེར་དུས། ད་ལྟ་ལས་ཀ་ད་ལྟ་བྱེད་དགོས་ཀྱི་ངེས་པ་ཡོད་མ་རེད། སྤྱིར་བཏང་བྱེད་པའི་གི་དོན། ད་ད་ལྟ་བ་རྐྱང་པ་ལབ་དེ་བསྒྱུར་ན་སྤྱིར་བཏང་གི་གཟའ་ཉི་མ་རྟག་པར་བཞིན་ང་དགོན་པ་ལ་མཆོད་མཇལ་འགྲོ་གི་ཡོད་ཟེར་དུས། གཟའ་ཉི་མ་ལབ་ཡ་དེ་དུས་གསུམ་བྱེ་བྲག་གི་དུས་མ་རེད་བ། དུས་གསུམ་གྱི་བྱེ་བྲག་དུས་ལབ་དུས་འགོ་ཚུགས་ཀྱི་འདུག་བ། དུས་གསུམ་བྱེ་བྲག་ལབ་དུས་གཟའ་ཉི་མ་ལབ་ཡ་དེ་འདས་པ་ད་ལྟ་མ་འོངས་པ་གསུམ་གང་རུང་གཅིག་གི་ངེས་པ་ཡོད་པའི་གི་དུས་མ་རེད། གཟའ་ཉི་མ་དེ་དུས་འདས་པ་ལ་ཡོད་རེད། མ་འོངས་པ་ལ་ཡོད་རེད། ད་ལྟ་ཡང་ཡོད་རེད་བ། དེ་བྱས་ནས་དུས་གཟའ་ཉི་མ་ལབ་དེ་དུས་གསུམ་ཆར་ལ་ཡོད་དུས་ཨ་ནི་དུས་གསུམ་ངེས་མེད་ཀྱི་དུས་ཡིན་དུས་དེ་ལ་སྤྱིར་བཏང་བའི་དུས་ལབ་ཀྱི་རེད། ཨ་ནི་དེ་སྤྱིར་བཏང་གི་ད་གཟའ་ཉི་མ་རྟག་པར་བཞིན་ང་མཆོད་མཇལ་འགྲོ་གི་ཡོད་ཟེར་དུས་ཨ་ནི་བརྗོད་པ་དེ་ད་ལྟ་བ་གི་འདི་འཕྲེད་ལ་ཚུད་ཀྱི་ཡོད་རེད། བྱེད་བཞིན་གྱི་ད་ལྟ་བ་མ་རེད། འགྲོ་བཞིན་པ་མ་རེད། རེད་བ། ད་དཔེར་ན་ཁྱེད་རང་གིས་བཀྲ་ཤིས་ལགས་ཁྱེད་རང་མོག་མོག་ཟ་གི་ཡོད་པས་ཟེར་དུས་མོག་མོག་ཟ་གི་ཡོད་ལབ། རེད་བ། ད་ནི་ལས་ཀ་བྱེད་བསྡད་ཡོད་རེད། ད་མོག་མོག་ཟ་གི་ཡོད་ཟེར་དུས་ཁྱེད་རང་གི་ལག་པ་ད་ནི་མོག་མོག་ཡོད་མ་རེད། མོག་མོག་བཟོས་ཡང་ཡོད་མ་རེད། ཡིན་ན་མོག་མོག་ཟ་གི་ཡོད་ལབ་རེད། ད་ལྟ་མོག་མོག་ཟ་གི་ཡོད་པའི་གི་དོན་དག་ཞིག་གང་ཡང་མ་རེད་བ། ག་རེ། སྤྱིར་བཏང་མོག་མོག་ཟ་གི་ཡོད་པས། མོག་མོག་ཅིག་རག་ན་ཟ་ཆོག་ཆོག་མོག་མོག་སྤངས་མེད་པའི་གི་དོན་སྟོན་གྱི་ཡོད་རེད་བ། འོ་འདིའི་སྐབས་སུ་བེད་སྤྱོད་བཏང་ཡ་རེད། Do དང་does ཟེར་ན། འདི་དེ་ང་ཚོ་སྤྱིའི་ཆ་ཡོད་རེད། སྤྱིའི་ཆ་དེ་བྱེད་པ། ད་འདི་གི་བྱེ་བྲག་ག་རེ་རེད། Eat ཟ་བ། Drink འཐུང་བ། འདི་ཚང་མ་འདི་གི་བྱེ་བྲག་རེད། བྱེ་བྲག་ཟེར་བ། བྱེ་བྲག་ཟེར་དུས། བྱེད་པ། ལས་ཀ་སྤྱི་ཡོངས་བྱེད་པ། ད་ག་རེ་བྱེད་པ། ཟ་བ་འཐུང་བ་འགྲོ་བ་ཉལ་བ་མང་པོ་འདུག་དེ་འདྲ་ཞིག་རེད། ད་དཔེར་ན། ད་ང་ཚོ་ས་མིག་མི་འདུག་འདི་གི་ས་མིག་དེ་གཡར་ནས་བེད་སྤྱོད་བཏང་གི་ཡིན་ན་རེད་བ། དཔེར་ན་I do འདྲ་ཞིག་ལབ་པ་ཡིན་ན། ངས་བྱེད་ཀྱི་ཡོད་ལབ་དོན་རེད། ངས་བྱེད་བཞིན་ཡོད་མ་རེད། I do ངས་བྱེད་ཀྱི་ཡོད། ད་ག་རེ་བྱེད་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ད་འཐུང་གི་ཡོད་ཟ་གི་ཡོད་གང་ལབ་ཡོད་མ་རེད། I do ངས་བྱེད་ཀྱི་ཡོད་གཅིག་པོ་རེད། ད། I eat. I eat ལབ་ན་ངས་ཟ་གི་ཡོད་ལབ་རེད། སྤྱིར་བཏང་ཟ་གི་ཡོད། ད་ལྟ་ཟ་བཞིན་པའི་དོན་དག་མ་རེད། ཟས་ཡིན་ལབ་ན་དུས་འདས་པ་ལ་ཟ་བའི་དོན་མ་རེད། སང་ཉིན་ཟ་གི་ཡིན་ཟེར་ན་མ་འོངས་པ་ལ་སྟོན་གྱི་ཡོད་མ་རེད། I eat ཟ་གི་ཡོད། དེ་གམ་རང་རེད། ད་འདི་གི་eat གི་བྱ་བའི་ཡུལ་ག་རེ། ཟ་བའི་གི་བྱ་བའི་ཡུལ་ལ་ཨ་ནི་ཀུ་ཤུ་དང་ཀེ་ལ་དང་ཤ་དང་མོག་མོག་དང་ཤ་བཀྲ་དང་ཨ་ལུ་ཕིང་ཤ་དང་ཀྲིང་མོག་དང་མང་པོ་ཞེ་དྲག་ཡོད་རེད་བ། དེ་ནས་ནི་ང་ཚོ་ཀུ་ཤུ་ལ་རྒྱབ་ཤོག I eat apple. ངས་ཀུ་ཤུ་ཟ་གི་ཡོད། ད་དེ། I eat apple. I eat apple ཟེར་དུས་ངས་ཀུ་ཤུ་ཟ་གི་ཡོད། ད་ཁྱོད་ང་དྲི་བ་དྲིས་ན། དྲ་རྒྱ་ནས་མར་ང་དྲི་བ་དྲིས་ཤོག་ཨ། ཁྱེད་རང་ཀུ་ཤུ་ཟ་གི་ཡོད་ལབ་ན་ངས་ལན་ག་རེ་རྒྱག་གི་རེད། I eat apple. ང་ཀུ་ཤུ་ཟ་གི་ཡོད་ལབ་ཀྱི་རེད། ད་ལྟ་ང་སློབ་ཚན་ཁྲིད་བསྡད་ཡོད་རེད། ད་ཡིན་ན་ངས་ལན་ག་རེ་རྒྱག་རེད། ང་ཀུ་ཤུ་ཟ་གི་ཡོད་ལབ་རེད། དེའི་དོན་དག་ད་ལྟ་ང་ཀུ་ཤུ་ཟ་བཞིན་པའི་གི་ནང་དོན་ལབ་ཀྱི་ཡོད་མ་རེད། སྤྱིར་བཏང་ང་ཀུ་ཤུ་ཟ་གི་ཡོད་ལབ་རེད། རེད་བ། I eat apple ལབ་རེད། ད་འདི་ནང་ལ་ང་ཚོས་བརྗོད་པ་དེ་ག་རེ་ཆགས་ཀྱི་འདུག་ད་ལྟ་བ་རྐྱང་པ་གི་བརྗོད་པ་ཆགས་ཀྱི་འདུག་བ། དུས་གསུམ་སྤྱིར་བཏང་གི་བརྗོད་པ་ཡིན་འདུག་ད་དེ་ལ་འདི་གི་དུས་གསུམ་སྤྱིར་བཏང་གི་བརྗོད་པ་ལ་དྲི་བ་བཏང་དུས་ཨ་ནི་do དང་does གཉིས་དེ་བེད་སྤྱོད་བཏང་དགོས་རེད། Is am are དེ་ཚོ་ཁས་ལེན་ཡ་མེད་རེད། ང་ཚོ་ག་རེ་ཟེར་ན་བྱ་ཚིག་དེ་རྐྱང་པ་ཡིན་པ། ing མེད་པའི་གི་བྱ་ཚིག་ཡིན་འདུག་འདི་ན་ཁས་ལེན་ཡ་མེད་རེད། Do དང་does གི་དྲི་བ་བཏང་དགོས་རེད། Do དེ་ག་ལ་འཇུག་དགོས་རེད། You དང་མང་ཚིག་ཨ་ནི་འདི་ཚོ་ཐམས་ཅད་ལ། You དང་མང་ཚིག I འདི་ཐམས་ཅད་ལ་འཇུག་ཡོད་རེད། རེད་བ། Does དེ་ཨ་ནི་ཉུང་ཚིག་ཐམས་ཅད་ལ་འཇུག་ཡོད་རེད། ཉུང་ཚིག་ལ་དུ་ད་You དང་I གཉིས་དེ་ཕར་ཕུད་དགོས་རེད། ད་You དང་I གཉིས་ལ་ད་it གི་འཇུག་ས་ག་བ་ག་བ་འདུག་དེ་དག་ཐམས་ཅད་ལ་does དེ་འཇུག་དགོས་ཡོད་རེད། ཁོ་གཉིས་ནང་དོན་ལ་ཁྱད་པར་ཡོད་མ་རེད། རེད་བ། ད་དེ། Do you eat apples? ད་I eat apple ལབ་དུས། Do you eat apple ལབ་དུས་ད་འདི་ན་དྲི་བ་དེ་དུས་ང་ཚོ་དབྱིན་ཇི་གི་ནང་ལ་དྲི་བ་དྲིས་དུས། ད་ལྟ་བ་རྐྱང་པ་གི་དྲི་བ་དྲིས་དུས་བྱ་ཚིག་སྤྱི་བྱེ་བྲག་གཉིས་ཆ་ལས་ཀྱི་རེད་དེ། སྤྱི་གི་བྱ་ཚིག་དེ་དུ་བ། Do ཟེར་དུས་བྱེད་པ། Eat ཟ་བ། ད་དང་པོ་དེ་ལ་ང་ཚོ་གི་do you ཟེར་ན་ཁྱེད་རང་གིས་བྱེད་ཀྱི་ཡོད་པས། ག་རེ་བྱེད་ཀྱི་ཡོད་པས། ཟ་གི་ཡོད་པས། Eat apple. Do you eat apple? ཁྱེད་རང་ཀུ་ཤུ་ཟ་གི་ཡོད་པས། ད་དེ་ལ་འདིའི་ནང་ལ་བརྗོད་པ་གི་འདི་རིགས་ལ་དོ་སྣང་བྱེད་ག་རེ་དགོས་འདུག་ཟེར་བ་ཡིན་ན། བྱེད་པ་པོ་དེ་ག་དུས་ཡིན་ན་བྱ་ཚིག་སྤྱི་དང་བྱེ་བྲག་གི་ཨར་ཀ་དེ་ལ་འཇུག་དགོས་ཀྱི་ཡོད་རེད། སྤྱི་པའི་གི་བྱ་ཚིག་དེ་ངེས་པར་དུ་སྔོན་ལ་བརྒྱབ། དེའི་རྗེས་ལ་བྱེད་པ་པོ་བརྒྱབ། དེའི་རྗེས་ལ་བྱ་ཚིག་བྱེ་བྲག་པ་དེ་རྒྱག་དགོས་ཀྱི་ཡོད་རེད། བྱ་ཚིག་བྱེ་བྲག eat ཟེར་དུས་བྱེ་བྲག་རེད་བ། ལས་ཀ་བྱེ་བྲག་པ་ཞིག་ད་do you eat apple? ཁྱེད་རང་ཀུ་ཤུ་ཟ་གི་ཡོད་པས། She reads newspaper. ད་འདི་S དེ་ག་ནས་སླེབས་སོང་། She reads newspaper ལབ་ཀྱི་ནང་དོན་ག་རེ། མོས་ཚགས་པར་ཀློག་གི་རེད་ད་ལབ་དེ་རེད། འདི་S དེ་ག་རེ། ང་ཚོ་she དེ་ཚོ་ལ་does ལབ་ཐོབ་ཀྱི་ཡོད། འདི་གི་ES དེ་འདི་ལ་ཁྱེར་སླེབས་དགོས་ཀྱི་ཡོད་རེད། མཚམས་མཚམས་ES གཉིས་ཆ་སླེབས་ཀྱི་རེད་བྱ་ཟེར་གི་ད་ག་དེ་ལ། མཚམས་མཚམས་S མ་གཏོགས་སླེབས་ཀྱི་ཡོད་མ་རེད། ད་འདི་ང་ཚོ་འདི་གི་S སླེབས་སྟངས་དང་ES སླེབས་སྟངས་དེ་ང་ཚོ་སློབ་ཚན་ཁྲིད་ཚར་རེད། ཁྱེད་ཚོ་ང་ཚོ་གི་བརྙན་ཐུང་གི་འདི་ནས་ལྟ་དང་སྡེ་ཚན་ནང་ལ་ཡོད་རེད། S ག་དུས་ཐོབ་ཀྱི་རེད། ES གཉིས་ཆ་ག་དུས་སླེབས་ཀྱི་རེད། S གཅིག་པོ་ག་དུས་སླེབས་ཀྱི་རེད། འདི་གི་སློབ་ཚན་ཡང་ང་ཚོ་ཁྲིད་ཚར་རེད། རེད་བ། ད་དེ་ལ་reads ལབ་ཀྱི་S དེ་ག་ནས་སླེབས་སོང་། འདི་ནས། She ལ་she དང་he དང་འདི་ཐམས་ཅད་ལ་does ཐོབ་ཀྱི་ཡོད་དུས་འདི་ES དེ་སླེབས་ཡོད་རེད། འདི་གི་རྣམ་གཞག་དེ་ད་ལྟ་བ་རྐྱང་པ་ལ་མ་གཏོགས་ཡོད་མ་རེད་ད། གཞན་པ་ལ་རིགས་པ་འདྲེས་མེད་རེད་ད། ད་ལྟ་བ་རྐྱང་པ་དུས་གསུམ་སྤྱིར་བཏང་བ་གི་ནང་ལ་ཡོད་མ་རེད། འདི་ནང་ལ་མ་གཏོགས་ཡོད་མ་རེད། She reads newspaper. མོས་ཚགས་པར་ཀློག་གི་རེད། ཚགས་པར་ཀློག་བཞིན་འདུག་ལབ་དགོས་མ་རེད་ད། ཀློག་སོང་ལབ་དགོས་མ་རེད། ཀློག་གི་རེད་ལབ་དགོས་མ་རེད། སྤྱིར་བཏང་མོ་ཚགས་པར་ཀློག་གི་རེད། ཞོགས་པ་རྟག་པར་བཞིན་ངས་ཚགས་པར་ཀློག་གི་ཡོད། ཞོགས་པ་ལབ་དེ་དུས་གསུམ་སྤྱིར་བཏང་བ་གི་དུས་རེད་བ། དུས་གསུམ་བྱེ་བྲག་གི་དུས་མ་རེད། ཞོགས་པ་དེ་འདས་པ་ལ་ཡོད་རེད། ད་ལྟ་བ་ལ་ཡོད་རེད། མ་འོངས་པ་ལ་ཡོད་རེད། གསུམ་ཆ་ལ་ཡོད་དུས་དུས་གསུམ་སྤྱིར་བཏང་གི་དུས་རེད། Does she watch movies? ད་མོས་ཚགས་པར་ཀློག་གི་རེད་ལབ་དུས་ད་དེ་does དེ། དེ་ལ་you ལབ་དུས་do ལབ་རེད། She ལབ་དུས་does ལབ་རེད། ད་འདི་ཁོ་རང་གི་ཐོབ་ཐང་གི་ཁྱད་པར་རེད་པ། ད་གཞན་དག་ག་གེ་ཁྱད་པར་ཡོད་མ་རེད། She ལབ་དུས་does རྒྱག་དགོས་རེད། You ལབ་དུས་do རྒྱག་དགོས། དེ་གཉིས་ནང་དོན་གཅིག་པ་གཅིག་རྐྱང་རེད། Does she watch movies? མོས་གློག་བརྙན་ལྟ་གི་རེད་པས། Movies ཟེར་དུས་གློག་བརྙན་ཟེར་གྱི་ཡོད་རེད་པ། གློག་བརྙན་ལྟ་གི་རེད་པས་དྲི་བ་དྲིས་རེད། དེ་འདྲ་ད་ལས་སླ་པོ་རེད། They play football. ཁོང་ཚོས་ཀྱིས་ཨ་ནི་རྐང་རྩེད་སྤོ་ལོ་རྩེ་གི་རེད། They play football. ད་འདི་ནང་དེ་སྟབས་བདེ་མོ་ཞེ་པོ་རེད། བྱེད་པ་པོ། བྱ་ཚིག་བྱ་བའི་ཡུལ། ག་གེ་ཀྱང་མི་འདུག་བ། དེ་སྤྱིར་བཏང་ལ་དུ་དེ་འདྲ་ཞིག་ཡོད་རེད་ད། ཚ་ར་ཚུར་མེད་པ་བྱས། They play football. ཁོང་ཚོས་རྐང་རྩེད་སྤོ་ལོ་རྩེ་གི་རེད། Do they study well? ཁོང་ཚོས་ཀྱིས་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་པས། Do they study དེ། Study ཟེར་དུས་སློབ་སྦྱོང་བྱེད་པ་ལ། ཡི་གེ་སྦྱང་བ་ལ་study ཟེར་གྱི་རེད་བ། Do they study དེ། བྱ་ཚིག་གཅིག་བྱེ་བྲག་གི་མ་ལ་བྱེད་པ་པོ་སླེབས་སོང་ང་། Do they study well? ཁོང་ཚོས་སློབ་སྦྱོང་ཡག་པོ་སྦྱང་གི་རེད་པས། Well ཟེར་དུས་ཡག་པོ་ཟེར་གྱི་ཡོད་རེད། ཡང་དག་པ་well། ད་དེ། Do དང་does ཟེར་མཉམ་དུ་དྲི་བ་བཏང་དུས་ངས་ད་བྱ་ཚིག་དེ་རྐྱང་བ་དེ་སླེབས་ཀྱི་ཡོད་རེད། རྐྱང་བ་ལབ་དུས་བྱ་ཚིག་དེ་ནས་འགྲོ། རྒྱབ་ལོགས་ལ་ing མེད་རྒྱུ། འདས་པ་དང་མ་འོངས་པའི་གི་སྐད་ཀྱང་མེད་རྒྱུ། ཨ་ནི་s ཞིག་སླེབས་ཀྱི་རེད། S དེ་ག་རེ་འདི་he དང་she དང་། ཉུང་ཚིག་དེ་ཚོ་སླེབས་དུས་s ཞིག་སླེབས་ཀྱི་རེད། ཉུང་ཚིག་ནང་ལ་you དང་I དེ་ཕར་ཕུད་དགོས་རེད་ད། ཨ་ནི་དེ་འདྲ་རེད་བ། ལགས་སོ། དེ་ནི་ད་དེ་འདྲ་ཁྱེད་ཚོ་གང་མང་མང་བེད་སྤྱོད་བཏང་ད་རེད་བ། Do you eat apple ལབ་དུས་ག་རེ་ལབ་སོང་། ཁྱེད་རང་གིས་སྤྱིར་བཏང་ཀུ་ཤུ་ཟ་གི་ཡོད་པས། Are you eating apple ལབ་དུས་ཁྱེད་རང་ད་ལྟ་ཀུ་ཤུ་ཟ་བཞིན་ཡོད་པས། ད་མི་གཅིག་གིས་ང་ལ་Do you eat apple ཟེར་ན་ངས་Yes, I do. ཡང་མིན་ན་Yes, I eat apple ལབ་ཀྱི་རེད། ད་Are you eating apple ཟེར་ན་No, I'm not eating apple. ང་ཀུ་ཤུ་ཟ་བཞིན་མེད། I'm teaching English. ངས་ཡི་གེ་སློབ་བཞིན་ཡོད། དེ་འདྲ་ཞིག་ལབ་ཀྱི་རེད། དེའི་ཁྱད་པར་ཡོད་རེད་བ། འོ་ལགས་སོ། ད་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ཨ་ནི་ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།